ད་ད་རིང་དེ་ག་གུས་པས་རང་ཉིད་ངོས་ལ་ཡ་གཅིག་རྣམ་པ་ཚོ་ལ་ཡ་བརྙན་ཐུང་ཟེར་ན་འདྲ་འདུག་དེ་གི་ཐོག་ལ་ཡ་གཅིག་བཅར་གྱི་འདོད་པ་ཅིག་བྱུང་སོང་ལ། ཨ་ནི་ཐོག་མ་དེ་ལ་ཡ་རྣམ་པ་ཚོ་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བདུན་ཚིགས་ལྔ་པ་ལ་ཡ་འདུག་ཅིག་ད་འགྲོ་བཞིན་པ་ཅིག་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ཞག་49་དུ་ཟིན་མེད་དུས་གང་ལ་ཡ་ཨ་ནི་གུས་པས་རང་ཉིད་ངོས་ནས་ཡ་རྣམ་པ་ཚོ་ལ་ཡ་དེ་ནི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་དེ་འདྲ་ཞུ་ཐུབ་མ་སོང་ལ། ཨ་ནི་དགོངས་སེལ་ཞུ་བ་དང་སྦྲགས་རྣམ་པ་ལྷན་རྒྱས་ཚོ་ལ་རེད་བ། དེ་དང་མཉམ་དུ་ད་དེ་རིང་དེ་ག་གུས་པས་རང་ཉིད་ངོས་ནས་ཡ་ད་ཁ་སང་ས་གནས་ནིའུ་ཡོག་གི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ད་ད་རིང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚོགས་པའི་གི་དེ་གི་ཐོག་ལ་ཡ་ཊའིམ་སི་ཀོ་ཝེར་ལ་ཡ་མར་མེ་ཁྲོམ་སྐོར་གྱི་ལས་གཞི་དེ་འདྲ་རྒྱ་ཆེན་པོ་ཞིག་སྤེལ་འདུག་གང་ལ་ཡ་དེ་གི་ཐོག་ལ་ཡ་ཨ་ནི་ས་གནས་ལ་བཞུགས་མཁན་མི་མང་རེད། དེ་ག་ནང་བཞིན་གྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། ད་ཚང་མས་ཀྱི་ངོས་ནས་ཡ་དེ་གི་ཐོག་ལ་རྒྱབ་སྐྱོར་དང་། དེ་ག་ནང་བཞིན་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཡ་གདུང་སེམས་མཉམ་སྐྱེད་དེ་འདྲ་བྱས་པ་དེ་དངོས་གནས་སོ་སོའི་ངོས་ནས་ཡ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡས་བྱུང་སོང་། ཨ་ནི་དེ་བཞིན་གྱི་ད་ས་གནས་རྒྱ་གར་གྱི་ས་གནས་འདྲ་མི་འདྲ་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་དེ་ནི་ཡུ་རོབ་ཁུལ་དེ་བ་ལ་ཡ་ལས་འགུལ་སྤེལ་དང་སྤེལ་བཞིན་པ་ཅིག་ཨ་ནི་སོ་སོའི་ངོས་ནས་ཡ་ཐུགས་རྗེ་ཆེ་ཞུ་ཡས་ཀྱི་འདོད་པ་བྱུང་སོང་། ད་ད་རིང་འདྲ་བོ་ཤར་བ་ན་དངོས་གནས་ནིའུ་ཡོག་ལ་ཡ་མི་མང་ཧ་ལས་པ་ཅིག་འདུ་འཛོམས་ཆེན་པོ་ཅིག་བྱུང་འདུག་ལ། ཨ་ནི་དེ་གི་ཐོག་ལ་ཡ་མི་སྣ་གལ་ཆེན་དེ་འདྲ་གདན་འདྲེན་ཞུ་ཐུབ་པ་བྱུང་འདུག་དེ་ག་ནང་བཞིན་གྱི་གསར་འགོད་པ་དེ་འདྲ་གདན་འདྲེན་ཞུ་ཐུབ་པ་བྱུང་འདུག་དེ་གི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་དངོས་གནས་ད་རིང་འདྲ་བོ་ཅིག་དངོས་གནས་ད་ང་རང་ཚོ་མི་མང་རྣམ་པ་ཚོ་གི་དངོས་གནས་ཅིག་ཚོར་བ་ཅིག་སླེབས་འདུག་བསམ་པ་ཅིག་སོ་སོའི་ངོས་ནས་ད་རིང་ཉིན་གུང་འདུག་ཅིག་ནི་ཐད་གཏོང་དང་བརྙན་ཐུང་དེ་འདྲ་བལྟས་ཡོང་དུས་སྐབས་དངོས་གནས་ཅིག་དགའ་ཚོར་ཆེན་པོ་ལ་བྱུང་སོང་། གང་ལ་ཟེར་དུས་སྐབས་ད་ང་རང་ཚོ་ཆོལ་ཁ་གསུམ་གྱི་མི་མང་རྒན་གཞོན་བར་གསུམ་ལ་ཡ་ད་རིང་འདུག་ཅིག་ནིའུ་ཡོག་ལ་ཡ་འདུ་འཛོམས་ཆེན་པོ་བྱེད་ཐུབ་འདུག་ཁ་སང་འདྲ་བོ་བྱས་པ་ན་དེ་ནི་མི་མང་པོ་ཞེ་པོ་ཅིག་འཛོམས་པ་མ་ཟད་ཕལ་ཆེར་མི་50 60་ལྷག་ཅིག་གིས་ཨ་ནི་སོ་སོ་གི་གདུང་སེམས་མཉམ་སྐྱེད་དང་མྱ་ངན་གྱི་དཔའ་བོ་ཁོ་རང་གི་ཆེད་དུ་འདུག་ཅིག་གི་ནི་དབུ་སྐྲ་འཕར་བ་སོགས་པ་དང་བྱུང་འདུག་ཚང་མ་ལོ་ལ་ཡ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་ཆ་ལ་ཅིག་བལྟས་ཡོང་དུས་གང་ལ་ཡ་དངོས་གནས་ང་རང་ཚོ་ད་དུས་ལ་ཅིག་སླེབས་ཤག་བསམ་པ་རུ་ཅིག་སོ་སོའི་ངོས་ནས་བྱུང་སོང་། ང་རང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་དམིགས་བསལ་གྱི་ད་བོད་ནང་གི་མགྲིན་ཚབ་ཡིན་ཟེར་དུས་གང་ལ་ཡ་ང་རང་ཚོ་ལ་ཚང་མ་ལོ་ལ་ཡ་སོ་སོ་སོའི་དཔུང་པ་ལ་ཡ་འགན་ཅིག་ཡོད་རེད། རེད་བ། ད་སྔོན་མ་ལྟ་བུ་ན་ང་རང་ཚོ་གི་སྐྱབས་མགོན་དོན་གྱི་བདག་པོ་ཁོ་རང་འཛམ་བུ་གླིང་ས་ཕྱོགས་གང་ས་ལ་ཡ་བསྐོར་བའི་སྐབས་ལ་ཕྱག་གཉིས་ཐལ་མོ་སྦྱར་ནས་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་འདུག་ཅིག་ཁོ་རང་གི་སྐུ་ལུས་བསྐྱོན་པ་གཞིར་བཟུང་གིས་དེ་ད་ལྟ་ང་རང་ཚོ་ཚང་མ་ལོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཧྲ་ཏག་ཏག་ཅིག་གནས་ཐུབ་པ་དང་དེ་ག་ནང་བཞིན་གྱི་ཕྱིའི་མི་གིས་ང་ཚོ་ལ་ཡ་ཨ་ནི་དགའ་བསུ་ཆེན་པོ་བྱེད་དགོས་དེ་ཚང་མ་ལོ་སྐྱབས་མགོན་ཁོ་རང་གི་བཀའ་དྲིན་ཅིག་ཡིན་དུས་གང་ལ་ཡ་དེ་ཚང་མ་ལོ་ཕལ་ཆེར་དྲན་པ་བརྗེད་ཀྱི་མ་རེད་ལ་བརྗེད་མི་རུང་བ་ཅིག་དེ་འདྲ་ཅིག་སོ་སོའི་ངོས་ནས་ཞུ་འདོད་པ་བྱུང་སོང་། ད་ད་ལྟའི་ཆ་ལ་ཡ་ང་རང་ཚོ་ཚང་མ་ལོ་ལ་ཡ་ད་འགན་ཅིག་ཡོད་རེད། ཨ་ནི་སྐྱབས་མགོན་དོན་གྱི་བདག་པོ་ཁོ་རང་ད་དགུང་ལོ་99་ཕེབས་རེད་བ། ད་ང་རང་ཚོ་བརྙན་ཐུང་དྲ་རྒྱའི་མདུན་ལམ་ལ་གཟིགས་ཡ་ཡོད་རེད། རེད་བ། ད་ལྟའི་ཡིན་ན་ཁོ་རང་གི་བོད་མི་ཙམ་མ་ཡིན་པ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཁོ་རང་གི་ད་ལྟའི་ནས་བཀའ་སློབ་ལམ་སྟོན་ནས་ག་ཚོད་ཕེབས་ཀྱི་འདུག་རེད་བ། དེ་ཡིན་དུས་ག་ལ་རྣམ་པ་ཚོ་དེ་ཡིད་ལ་བཅངས་ནས་ཨ་ནི་རྣམ་པ་ཚོ་གི་ཏན་ཏན་ཅིག་གནང་གི་རེད་བསམ་པ་ཅིག་སོ་སོའི་ངོས་ནས་རེ་བ་ལ་བྱུང་སོང་། དེ་ག་གཞིར་བཟུང་གིས་དེ་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་རེད། རེད་བ། རྣམ་པ་ཚོ་གི་དེ་ནས་ཅིག་དྲ་རྒྱའི་མདུན་ལམ་ལ་ཡ་ཡང་ཡང་ཅིག་ལྟ་རྒྱུ་ལ་ཡོད་རེད་ལ་གསན་རྒྱུ་ལ་ཡོད་རེད། དེ་ཡིད་ལ་བཅངས་ནས་ང་རང་ཚོ་བོད་མི་ཚང་མ་ལ་གི་དངོས་གནས་ད་དུས་ཚོད་ཅིག་སླེབས་ཤག་བསམ་པ་ཅིག་རེད་བ། ང་རང་ཚོ་འཐབ་རྩོད་ཀྱི་དོན་ལ་ཡ་དངོས་གནས་བྱེད་མ་བྱེད་ན་ད་ང་རང་ཚོ་ཕྱིའི་མི་གིས་ཞེ་དྲག་ཞེ་དྲག་ཅིག་ད་སྔོན་མ་ནང་བཞིན་གྱི་དེ་འདྲ་ཞིག་མེད་དུས་གང་ལ་ཡ་ད་ང་རང་ཚོ་གི་ཅིག་མ་བྱས་པ་ཡིན་ན་ཏན་ཏན་གཞན་ལ་ཡི་བློ་སྐྱེད་ཅིག་ད་ཆགས་མེད་པ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གནས་སྟངས་ཤར་བ་ཡིན་ན་རེད་བ། ད་ད་ལྟ་དཔེ་སྟོན་འདྲ་ཞུས་ཡོད་ན་ད་ང་རང་ཚོ་བལ་ཡུལ་ནང་གི་གནས་སྟངས་ཆགས་ཡོད། ད་ལྟ་ཉེ་ཆར་རང་ད་རྣམ་པ་ཚོ་སྤྱི་ཚོགས་དྲ་ལམ་གསར་འགྱུར་བརྒྱུད་ལམ་ཁག་གཟིགས་ཡོད་རེད། བལ་ཡུལ་ལ་ཡ་ད་ཀཏ་མན་ཌུ་གི་ཡུ་ནི་ཝར་སི་ཊི་ཟེར་བ་ར། ད་ཀཏ་མན་ཌུ་གི་མཐོ་སློབ་ཆེན་པོ་དེའི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་བོད་པའི་གི་རིག་གཞུང་དང་བསྟི་གནས་ཀྱི་དེའི་ཐོག་ལ་ཡ་ད་ཅིག་ཕ་ན་ལ་ཡ་ཚོགས་ཆེན་ཚོགས་པའི་སྐབས་ལ་དེ་གི་ཐོག་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་གནོན་ཤུགས་སྤྲད་པའི་ཐོག་ནས་ཡ་དེ་འགོག་རྐྱེན་ཟེར་ན་འདྲ་འདུག་དཀའ་ལས་རབ་དང་རིམ་པ་ཅིག་བྱུང་ཡོད་རེད། རྣམ་པ་ཚོ་མཁྱེན་ཡོད་རེད། རེད་བ་ལ། ད་དེ་ནེ་པཱལ་གཞུང་གིས་ནས་དེ་ད་ལན་ཅིག་དེའི་ཐོག་ལ་ཡ་ཅིག་དཀའ་ངལ་མང་པོ་སྤྲད་པ་མ་ཟད་རེད་བ། དེ་འདྲ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་ད་ལན་ ང་རང་ཚོ་སྐུ་མདུན་གྱི་འཁྲུངས་སྐར་ཅིག་ཕ་ནང་ལ་ཡ་ཅིག་གི་སྲུང་བརྩི་ཞུ་ཐུབ་པ་བྱུང་ཡོད་རེད་དེ། ཡིན་ནའི་དེ་གི་ཐོག་ལ་ཡ་ཡང་བསྐྱར་ལབ་གླེང་མང་པོ་ཅིག་དེ་འདྲ་ཅིག་བྱུང་བ་རེད། ད་དེ་ཡིན་དུས་སྒང་ལ་ཡ་ང་རང་ཚོ་ད་དངོས་གནས་དུས་ལ་སླེབས་ཤག་ཟེར་ཕྱིར་བ་སོ་སོའི་ངོས་ནས་ཡ། དེ་རེད། ད་ང་རང་ཚོ་གཅིག་གི་རྣམ་པ་ཚོ་ལ་ཡ་ཞུ་ཡ་ཅིག་ལ་ཡ། ད་ད་ལྟའི་དུས་ཚོད་ལ་ཡ། སྤྱི་ཚོགས་དྲ་ལམ་འདི་གི་བརྒྱུད་ནས་ཡ་ད། དྲ་རྒྱའི་གི་དུས་ཅིག་ཡིན་དུས་སྒང་ལ་ཡ། ད་ང་རང་ཚོ་ལ་ཡ། འཚེ་མེད་ཞི་བའི་གི་ལམ་དེ་ག་ནང་བཞིན་གྱི་སངས་རྒྱས་ཁོང་གི་བཀའ་དྲིན་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་སྐྱབས་མགོན་དོན་གྱི་བདག་པོ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞུ་ཚུལ་ཟེར་ན་འདྲ་འདུག་དེ་ང་རང་ཚང་མ་ལོ་འཚེ་མེད་ཞི་བའི་གི་ལམ་ལ་འཇུག་གི་ཡིན་དུས་སྒང་ལ་ཡ། ང་རང་ཚོ་ལ་ཡ། མཚོན་ཆ་དང་། ཨ་ནི་གྲི་མེ་མདའ་སོགས་པ་དེ་འདྲ་གང་ཡང་ཡོད་མ་རེད་དེ། ང་རང་ཚོ་ལ་ཡ་དྲང་བདེན་ཅིག་ཡོད་རེད། རེད་བ། དྲང་བདེན་འདི་ལ་ཡ་ད་རྒྱ་ནག་དམར་པོ་གཞུང་གིས་ད་ལྟ་བར་ལ་ཡ་ཁོ་རང་ཚོ་གི་ཅིག་ག་སྐོར་ད། འགོག་རྐྱེན་ཟེར་ན་འདྲ་འདུག་དེ་གའི་ཐོག་ལ་ཡ་མོས་མཐུན་མེད་མོ་ད་ཁོ་རང་ཚོས་རབ་དང་རིམ་པ་ཅིག་སྤེལ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ད་ང་རང་ཚོ་ལ་ཡ་དྲང་བདེན་བྱེད་དུས་སྒང་ལ་དེ་གའི་ཐོག་ལ་ཡ་ད་ལྟའི་བར་ལ་ང་རང་ཚོ་གི་ད་ཨུ་ཚུགས་ཅིག་རྒྱབ་ནས་འགྲོ་བསྡད་ཡོད་རེད་བ། ད་དེ་ཡིན་དུས་སྒང་ལ་ཡ་ང་རང་ཚོའི་ཨ་ནི་བོད་དེ་རྒྱལ་ཁབ་དེ་རང་བཙན་གཙང་མ་ཅིག་རེད་བ། དེ་ནི་1955་ལ་ཡ་ང་རང་ཚོ་རང་བཙན་ཤོར་བ་ཅིག་དེ་ཡིན་དུས་སྒང་ལ་ང་རང་ཚོ་ཕྱིའི་མི་གཞན་དང་མ་འདྲ་བ་ཞིག་རྒྱལ་ཁབ་གཞན་དང་མ་འདྲ་བ་ཅིག་རེད་བ། སོ་སོ་གི་རྒྱལ་ཁབ་དེ་བཙན་དབང་བྱས་ནས་རྒྱ་ནག་དམར་པོ་གཞུང་གིས་ང་ཚོ་ཅིག་འདིར་ཅིག་སླེབས་པ་ཅིག་ཆགས་བསྡད་རེད་བ། དཔེ་བྱས་ན་ད་སོ་སོ་འདྲ་བོ་བྱས་ན་སོ་སོ་གི་པ་ཕའི་གི་ཕ་ཡུལ་ཟེར་ན་འདྲ་འདུག་པ་ཕའི་གི་ནང་དང་བཅས་པ་བོད་དང་བཅས་པ་ག་གེ་མཐོང་ཡོད་མ་རེད། བཙན་བྱོལ་ལ་སྐྱེས་པ་བྱས་པ་ཅིག་རེད་བ། ནེ་པཱལ་ནང་ལོགས་ལ། ཡིན་ནའི་ངེད་ཀྱི་འཐབ་རྩོད་སྒང་ལ་ཡ་རང་བཙན་གྱི་དོན་དུ་ལ་ཡ་རྩོད་དགོས་པའི་རྒྱུ་མཚན་དེ། ད་ངེད་ཀྱི་ཕ་མ་དང་འདྲ་བ་དེ་ག་ནང་བཞིན་གྱི་ད་ང་རང་ཚོ་མི་རབས་རྒན་པ་ཚང་མ་ལོ་རེད་བ། དེ་འདྲ་བྱས་སོ་སོ་གི་ཕ་ཡུལ་གཉེན་སྤུན་ཚང་མ་བཞག་ནས་ཅིག་བྲོས་དགོས་པ་ཅིག་དེ་འདྲ་ཆགས་འདུག་སྒང་ལ་ཡ་དུས་ནམ་ཡང་ང་རང་ཚོ་ཨ་ནི་ཅིག་དྲན་པ་བརྗེད་མ་སྲིད་པ་དང་དེ་ག་ནང་བཞིན་གྱི་བློས་གཏོང་བཏང་མ་ཐུབ་པ་ཅིག་ཡིན་དུས་སྒང་ལ་ཡ་ད་འཐབ་རྩོད་ཀྱི་མདུན་ལ་ཅིག་སླེབས་དགོས་དེ་དཔེ་གལ་ཆེན་པོ་ཅིག་སོ་སོ་ངོས་ནས་ཡ་འདུག་ཅིག་མཐོང་དུས་སྒང་ལ་ཡ་ད་ལྟའི་ཆ་ལ་ཡ་སོ་སོ་གི་བཀྲབས་དང་བཀྲབས་བཞིན་པ་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ལས་འགུལ་ཐོག་ལ་ཡ་མཉམ་ཞུགས་རེད། འཐབ་རྩོད་རེད། དེ་ག་ནང་བཞིན་གྱི་བྱས་དང་བྱེད་བཞིན་པ་ཅིག་རེད་བ། སྔོན་མ་གོང་དུ་ཞུ་བ་ནང་བཞིན་རེད། སོ་སོ་བལ་ཡུལ་ལ་ཡ་བསྡད་པའི་སྐབས་ལ་ཡིན་ནའི་དེ་གའི་ཐོག་ལ་ཡ་བོད་པའི་གི་འཐབ་རྩོད་སྒང་ལ་ལས་འགུལ་རབ་དང་རིམ་པ་ཅིག་མཉམ་ཞུགས་རེད། བྱས་དང་བྱེད་བཞིན་པ་དེ་འདྲ་ཅིག་ཡིན་དུས་སྒང་ལ་ཡ་ད་ད་ལྟ་དམིགས་བསལ་གྱི་ད་རང་དབང་ཟེར་ན་འདྲ་འདུག་ཨ་རི་ནང་ལ་ཡོད་དུས་སྒང་ལ་ཡ་དམིགས་བསལ་གྱི་ད་ང་འདྲ་བོ་ད་ཕྱི་རྒྱལ་ལ་རང་དབང་ལུང་པ་ལ་མང་པོ་ཅིག་ཡོད་དུས་སྒང་ལ་ཡ་ད་དངོས་གནས་ང་ཚོ་ཅིག་སོ་སོ་གི་དཔུང་པ་ལ་འགན་ཞིག་འཁྱེར་ནས་རེད་བ། དེ་ཡིན་དུས་སྒང་ལ་ཡ་དངོས་གནས་ང་ཚོ་གི་ད་དུས་ལ་བབས་ཤག་ཟེར་རེད་བ། དེ་འདྲ་ཅིག་སླེབས་བསྡད་ཤག་ད་དྲ་རྒྱའི་དུས་ལ་རེད་རྣམ་པ་ཚོ་རེད་བ། ང་རང་ཚོ་དྲ་དམག་རྒྱག་དགོས་ཀྱི་ཡོད་རེད། དཔེར་ན། རྣམ་པ་ཚོ་ལ་དཔེ་སྟོན་ཙམ་ཞུས་ན་རེད་ད། ད་ཁ་སང་རྣམ་པ་ཚོ་གི་ནེ་པཱལ་གྱི་ད་དེ་གངས་རི་ལ་འཛེག་མཁན་སྐད་གྲགས་ཆེན་པོ་ཕོ་གསར་ཁོ་ང་ལས་ལོ་ཆུང་བ་རེད། ད་ཁོ་རང་གི་རིགས་དེ་བཤད་པ་ཡིན་ན་རྣམ་པ་ཚོ་ང་རང་ཚོ་བོད་རིགས་ཀྱི་འདྲ་བོ་འདྲ་བོ་ཅིག་རེད། ཁོ་རང་ནིར་མལ་པུར་ཇ་ཟེར་རེད། ཡིན་ཁོ་རང་གི་རིགས་དེ་མ་གར་རེད་རེད་བ། ཁོ་རང་ད་ལྟ་ང་ཚོ་གློག་གི་འགྲོ་ས་ཁུལ་དེ་ལ་ཡ་མེག་དི་གི་ད་ས་ཆ་དེ་ནི་ཅིག་གྲོང་གསེབ་དེ་ནི་ཡིན་དུས་སྒང་ལ་ཕྱིས་སུ་ཁོ་རང་གི་དེ་ནི་དབྱིན་ཇི་གི་དམག་མི་ནང་འཛུལ། དེ་ག་གཞི་བཟུང་གི་དེ་ནི་རྗེས་ལ་ཡ་ཁོ་རང་དམག་མི་བཞག་ཨ་ནི་ཁོ་རང་གངས་རི་འཛེག་མཁན་དེ་འདྲ་ཆགས་པ་རེད། ད་མའུན་ཊེ་ནིར་ཟེར་གི་རེད་བ། ད་ཁོ་རང་གི་2019་སྐབས་ལ་ཡ་རྣམ་པ་ཚོས་གཟིགས་ཡོད་རེད། དྲ་རྒྱའི་བརྒྱུད་ནས་ནེཊ་ཕི་ལིག་སི་དང་དེ་གཟིགས་ཡོད་རེད། ཁོ་རང་གི་ཌོ་ཀུ་མེན་ཊི་རི་ཟེར་གི་རེད་བ། བརྙན་ཐུང་དེ་འདྲ་གཟིགས་ཡོད་དུས་སྒང་ལ་ཡ། ཨ་ནི་ཁོ་རང་ལ་ཡ། ཨ་ནི་གངས་རི་འཛམ་བུ་གླིང་གི་ད་སྐད་གྲགས་ཆེ་ཤོས་གངས་14་ཟེར་བ། 14 Peaks། ཁོ་རང་གི་ཟླ་བ་བདུན་དང་ཞག་ཟླ་བ་6་དང་ཞག་6་ལ་དགོངས་དག་ཟླ་བ་6་དང་ཞག་6་ལ་ཡ་ཁོ་རང་གིས་འཛེག་ཐུབ་པ་བྱུང་རེད། དེ་ཡ་ད་ལྟ་ཨོག་སི་ཇན་ད་དབུགས་ཀྱི་འདི་ཟེར་བ་རེད་བ། དེ་མེད་པའི་ཐོག་ནས་ཡ་འདི་འདྲ་ཅིག་ཁོ་རང་འཛེག་ཐུབ་པ་བྱུང་། དེའི་སྐབས་ལ་ཡ་ཁོ་རང་ལ་ཡ་དཀའ་ངལ་ག་རེ་འཕྲད་བྱུང་ལབ་དུས་སྐབས་ལ་ང་རང་ཚོ་བོད་ནང་གི་གངས་རི་གཉིས་ཁོ་རང་ལ་ཡ་ཨ་ནི་རྒྱ་མི་གིས་དང་པོ་ཉིད་ལ་ཆོག་མཆན་ན་རྗེས་ལ་ཆོག་མཆན་སྤྲད་ཀྱི་མེད་ལབ་ནས་མཚོ་གཡུ་དང་ད་གངས་རི་གཞན་པ་དེ་གཉིས་མིང་ད་ལྟ་དྲན་པ་བརྗེད་སོང་རེད་བ། དེའི་སྐབས་ལ་ཡ་ཁོ་རང་ལ་རྒྱ་ནག་གཞུང་གིས་འགོག་རྐྱེན་བྱས་པའི་སྐབས་ལ་ཡ་ཁོ་རང་གི་དྲ་རྒྱའི་མདུན་ལ་ཡ་ཁོ་རང་གི་ཁ་གཏད་བཅག་པ་རེད། རྣམ་པ་ཚོ་ཞུ་ཡས་གཅིག་ལ་ཡ། ཁོ་རང་ག་རེ་བྱས་པ་རེད་ཟེར་དུས་སྒང་ལ་ཡ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཁོ་རང་གི་དྲ་རྒྱ་དེ་བེད་སྤྱོད་བཏང་བ་རེད། དེ་ག་ནང་བཞིན་གྱི་ཁོ་རང་གི་ནེ་པ་ལི་གི་ད་བློན་ཆེན་དང་ཚང་མ་ལ་ཡ་དྲ་རྒྱའི་མདུན་ནས་ཡ་ཁོ་རང་གི་རེ་སྐུལ་ཞུ་བའི་ཆེད་དུ་མཐའ་མ་དེ་ལ་རྒྱ་ནག་དམར་པོ་གཞུང་གིས་ཁོ་རང་ལ་ཆོག་མཆན་སྤྲད་ནས་ཁོ་རང་གི་ཟླ་བ་6་དང་ཞག་6་ལ་ཡ་ཨ་ནི་གངས་རི་14་དེ་ཚང་མ་གཅིག་འཛེག་ཐུབ་པ་བྱུང་བ་རེད། ད་དཔེར་ན་འདི་འདྲ་བོ་ཅིག་རེད། ད་དཔེར་ན་ད་ལྟ་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་དྲ་རྒྱའི་མདུན་ནས་ག་འདྲ་བྱས་པ་རེད་ཟེར་དུས་སྒང་རྣམ་པ་ཚོ་གིས་ད་གཟིགས་ཡས་ཅིག་ཡོད་རེད་བ། ཁོ་རང་གི་འཆར་གཞི་ལྡན་པའི་ཐོག་ནས། གལ་སྲིད་ང་རང་ཚོ་ལ་ཡ་དྲ་རྒྱ་དེ་ག་དེ་འདྲ་ཅིག་གི་གོ་སྐབས་ཅིག་མེད་པ་ཡིན་ན། དེའི་ཉིན་མོ་དེ་ལ་ཁོ་རང་གི་ ཕྱི་ཟླ་7་པའི་ཚེས་2་དེ་ལ་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་བ་དེ་ལ་ང་རང་ཚོ་དེ་འདྲ་ཅིག་གཟིགས་ཐུབ་ཡ་དང་། དེ་ག་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་དང་དེ་ག་ནང་ཕྱིའི་མི་ལ་གོ་རྟོགས་སྤེལ་ཐུབ་ཅིག་ཆགས་ཡོད་མ་རེད་བ། དེ་ཡིན་དུས་ག་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་ང་རང་ཚོ་གི་སྤྱི་ཚོགས་དྲ་ལམ་གྱི་འདི་ཟེར་བ་རེད་བ། ད་ངོ་དེབ་དེ་ཁོ་རང་གིས་ཅིག་བེད་སྤྱོད་བཏང་བ་རེད་བ། བེད་སྤྱོད་བཏང་ཡོང་དུས་སྒང་ལ་ཡ་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་གི་རྒྱ་ནག་དམར་པོ་གཞུང་ལ་ཁ་གཏད་བཅག་ཡ་རེད། ཨ་ནི་ཕྱིའི་མི་ལ་ཡ་གོ་རྟོགས་སྤེལ་ཡ་རེད། བོད་དེ་རྒྱལ་ཁབ་རང་བཙན་ཡིན་པ་དང་འཐབ་རྩོད་ཀྱི་ཐོག་ལ་བྱེད་དགོས་འདུག་ང་རང་ཚོ་ནང་ཁུལ་ལ་ཡ་ཁོ་རང་གི་ཞལ་ཆེམས་ཟིག་དར་བ། འཐབ་རྩོད་ཀ་ལས་འགུལ་སྤེལ་རོགས་གནང་ཞེས་ར། དེ་ག་ནང་བཞིན་གྱི་ང་རང་ཚོ་ཆོལ་ཁ་གསུམ་གྱི་མི་དེ་འཆམ་མཐུན་བྱེད་རོགས། ཁོ་རང་གི་སྤྱི་ཚོགས་དྲ་ལམ་དེ་ཅིག་བེད་སྤྱོད་བཏང་བ་རེད་བ། དེ་ཡིན་དུས་སྒང་ལ་ཡ་ད་ལྟ་དེ་ལ་ཁྲ་སིག་སིག་ཅིག་རེད་བ། ང་རང་ཚོ་ལ་གཟིགས་ཡས་ཡོད་པ་ཅིག་རེད་བ། དོ་སྣང་སྤྲད་ཡས་ཡོད་པ་ཅིག་སྤྱི་ཚོགས་དྲ་ལམ་དེ་ཅིག་ཆགས་དེ་འདྲ་ཆགས་རེད་བ། ད་ང་ཚོའི་ངོས་ནས་ཡ་ག་རེ་བྱེད་དགོས་ཟེར་དུས་ག་ར་ཡ་ད་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་བ་རེད། ཞལ་ཆེམས་བཞག་པ་རེད། ད་ང་ཚོས་དྲ་རྒྱ་འདི་བེད་སྤྱོད་བཏང་དགོས་རེད་བ། ད་ཞུ་ཡས་ཤིག་ལ་ཡིན་རེད་བ། རྒྱ་ནག་དམར་པོ་གཞུང་ལ་ཁ་གཏད་བཅག་ཡ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་གོ་རྟོགས་སྤེལ་ཡ་དང་སྙན་ཞུ་རྒྱག་ཡ་ལ་སོགས་པ་དེ་འདྲ་འདྲ་འདུག་དེ་ག་ནང་བཞིན་གྱི་ད་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་བྱས་རྗེས་ཆེན་པོ་འདི་འདྲ་བཞག་ནས་ད་ང་རང་ཚོ་ད་ལྟ་སྐབས་སུ་བབས་པ་ལ་ཡ་ཆོལ་ཁ་གསུམ་གྱི་མི་རྒན་གཞོན་བར་གསུམ་ཚང་མ་གིས་ཟེར་ན་འདྲ་འདུག་མཆོད་འབུལ་སྨོན་ལམ་རེད། ལས་འགུལ་ཐོག་རེད། འཐབ་རྩོད་ཐོག་རེད། དེ་འདྲ་ཅིག་ད་བྱུང་ཡོད་རེད་བ། རྒྱལ་གཅེས་དཔའ་བོ་ཁོ་རང་རང་གིས་ད་དངོས་གནས་བཀའ་དྲིན་ལ་བརྟེན་ནས་ཟེར་ན་འདྲ་འདུག་རེད་བ། ད་ཁོ་རང་ད་ང་རང་ཚོ་འཛམ་བུ་གླིང་འདི་ནས་ད་མེད་པ་ཕྱིན་དེ་རེད་དེ། ཡིན་ནས་ཁོ་རང་གི་བྱས་རྗེས་དེ་གི་དཔའ་བོ་དེ་གི་བྱས་རྗེས་ཅིག་ཡོད་རེད་བ། ད་བཀའ་སློབ་ལམ་སྟོན་གཞིར་བཟུང་གིས་ད་ང་རང་ཚོ་ད་ལྟ་ཆ་ལ་ཡ་རྡོག་རྩ་གཅིག་སྒྲིལ་ཅིག་དེ་ང་རང་ཚང་མ་ལ་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཕར་ཚུར་འབྲེལ་བ་བྱུང་དགོས་རེད་བ། ཚང་མ་ལོ་ཤེས་ང་རང་ཚོ་ས་ཆ་ག་བ་ག་ཚང་མ་ལ་འཐོར་བསྡད་ཡོད་རེད་དེ། གནས་བསྡད་ཡོད་རེད་དེ། ད་ཡིན་ནས་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ང་རང་ཚོ་གཅིག་རུག་རུག་བྱེད་ཐུབ་པ་དང་རེད་བ། དཔེར་ན་ད་དེ་རིང་འདྲ་བོ་ཅིག་ནིའུ་ཡོག་གི་ཊའིམ་སི་ཀོ་ཝེར་ཅིག་གཟིགས་འདུག་ག་ལ་མི་མང་པོ་ཅིག་འདུ་འཛོམས་ག་ནས་བྱུང་བ་རེད། ཚང་མ་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ཁ་པར་བཏང་ནས་འདྲ་འདུག་དེ་ག་ནང་བཞིན་གྱི་ད་ང་རང་ཚོ་སྤྱི་ཚོགས་དྲ་ལམ་གྱི་ངོ་དེབ་བརྒྱུད་ནས་བེད་སྤྱོད་བཏང་། ཨིན་སི་ཊ་གྷ་རམ་དང་འདྲ་མིན་ཚང་མ་བེད་སྤྱོད་བཏང་འདུག་ག་ལ་མི་ཚང་མ་གི་འདི་ལ་དོ་སྣང་བྱས་ནས་ཚོར་བ་ཅིག་སླེབས་ནས་ད་རིང་ཅིག་འཛོམས་ཐུབ་པ་ཅིག་བྱུང་བ་རེད་བ། རྣམ་པ་ཚོ་ཞུ་ཡ་ལ། དེ་ག་ནང་བཞིན་གྱི་དེའི་གོང་དུ་ཞུ་བ་ནང་བཞིན་རེད། རྒྱ་ནག་དམར་པོའི་གཞུང་ལ་ཁ་གཏད་བཅག་སྟེ་ང་ཚོ་སྤྱི་ཚོགས་དྲ་ལམ་རེད། ད་ང་རང་ཚོ་གི་རྒན་གཞོན་བར་གསུམ་ཚང་མ་ལ་ལག་པ་ལ་ཡ་ཁ་པར་ལག་ཐོགས་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་དྲ་རྒྱ་དེ་བེད་སྤྱོད་བཏང་དགོས་དེ་ངེས་པར་དུ་གལ་ཆེན་པོ་ཅིག་ད་ང་ཚོ་གི་ཁ་གཏད་ཡོད་ན་མེད་ན་ད་དེ་རེད། ང་རང་ཚོ་ལ་ལག་ཆ་དེ་མ་བཟོ་ན་རེད་བ། ད་དཔའ་བོ་ཁོང་གི་བཀའ་དྲིན་ལ་ཟེར་ན་འདྲ་འདུག་དེའི་གོང་དུ་ཞུས་ན་ཞེས་རེད་བ། ད་ང་རང་ཚོ་རྒྱ་ནག་དམར་པོ་གཞུང་ལ་ཡ་ཁ་གཏད་དེ་ག་རང་བཅག་ཡ་རེད། རེད་བ། དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་ཞུ་འདོད་པ་བྱུང་སོང་། སོ་སོའི་ངོས་ནས་རེད་བ། ཨ་ནི་དམིགས་བསལ་གྱི་ནིའུ་ཡོག་ལ་ཡ་ས་གནས་གཞོན་ནུ་ལྷན་ཚོགས་རེད། དེ་ག་ནང་བཞིན་གྱི་བུད་མེད་ལྷན་ཚོགས་རེད། དེ་ག་ནང་བཞིན་གྱི་SFT་རེད། དེ་ག་ནང་བཞིན་གྱི་ད་ཚོགས་པ་ཆུང་ད་ཆེ་ཆུང་མ་ལྟོས་པའི་ཚང་མ་ལོག་ལ་ཡ་གུས་པས་རང་ཉིད་ངོས་ནས་ཡ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། དེ་དང་མཉམ་དུ་ད་རྣམ་པ་ཚོ་ལ་ཡ་དེ་རིང་སོ་སོའི་ངོས་ནས་ཡ་དམིགས་བསལ་གྱི་ཅིག་རེ་སྐུལ་ཞུ་ཡ་ཅིག་ཡོད་རེད། རྣམ་པ་ཚོ་ལ་ཡ་དམིགས་བསལ་གྱི་རེ་སྐུལ་ཅིག་དེ་ག་རེ་ཡིན་ཟེར་དུས་སྒང་ལ་ཡ་ད་རྣམ་པ་ཚོ་གི་ཁ་སང་ཕྱི་ཟླ་7་པའི་གི་ཚེས་2་ཉིན་མོ་དེ་ལ་ཡ་རྣམ་པ་ཚོ་གི་གཟིགས་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དགོང་དྲོ་ཆུ་ཚོད་6་པ་ཡས་མས་ཙམ་ཅིག་ཁོ་རང་གི་སྐུ་ལུས་མེ་མཆོད་ཅིག་ཕུལ་བ་རེད། དེ་གི་ཐོག་ལ་ཡ་ད་ནིའུ་ཡོག་གི་ད་གསར་ཁང་ཟེར་རེད་བ། ད་ནིའུ་ཡོག་ཊའིམ་སི་མ་རེད། དེ་ག་ལའང་ཁ་ཤས་ཀྱིས་འཁྲུག་ནས་ནིའུ་ཡོག་ཊའིམ་སི་རེད་དྲན་འདུག་བ། དེ་སྐོར་དེ་སྐབས་ལ་ཡ་ནིའུ་ཡོག་ཕོ་སི་ཟེར་རེད་བ། ད་ས་གནས་ཁོ་རང་གི་ད་གསར་ཤོག་ཅིག་གིས་ཨ་ནི་བྲིས་པའི་སྐབས་ལ་ཟེར་ན་ད་གསར་འགྱུར་བརྒྱུད་ལམ་དེ་བྲིས་པའི་སྐབས་ད་ཁོ་རང་ཚོ་གི་ཚིག་དེ་ཅིག་སྟབས་མ་ལེགས་པ་ཟེར་ན་འདྲ་འདུག་དཔེ་བྱེད་སྟངས་ཅིག་ནོར་འཁྲུལ་ཆེན་པོ་ཅིག་བྲིས་ཡོད་རེད། རྣམ་པ་ཚོས་གཟིགས་ཡོད་རེད། ལུ་ནེ་ཊིག་ལབ་ཅིག་རེད་བ། ཚིག་ཅིག་ད་དེའི་དངོས་གནས་གསུམ་སོ་སོའི་ངོས་ནས་ཅིག་དོ་སྣང་སྤྲད། དེ་ག་ནང་བཞིན་ལ་ཡ་སོ་སོའི་ངོས་ནས་ཡ་ང་ཚོ་སྤྱི་ཟུར་བསྟན་འཛིན་འཇིགས་མེད་ལགས་རེད། དེ་ག་ནང་བཞིན་རོགས་པ་མང་པོ་ཅིག་གིས་ད་དེ་ཏག་ཏག་ཡག་པོ་བྲིས་མི་འདུག་ད་དེ་དངོས་གནས་ཅིག་བྲིས་མི་འདུག་འདུག་ག་ལ་ཡ་སོ་སོའི་ངོས་ནས་ཡ་སེམས་འཚབ་ཅིག་སྐྱེས་སོང་བ། དེའི་སྐབས་ལ་ཡ་དེ་གའི་ཐོག་ལ་སོ་སོའི་ངོས་ནས་ཡང་བསྐྱར་སོ་སོ་གི་འཐབ་གྲོགས་གཅིག་པ་གཞན་ལ་ཡ་འབྲེལ་བ་བྱེད་འདུག་ག་ལ་དེ་འགྱུར་བ་ཞིག་བཏང་ས་བཞག་ཟེར་བ། དེ་འདྲ་ཞིག་སྐད་ཆ་བྱུང་སོང་། དེའི་སྐབས་ལ་རེད་བ། དེ་འདྲ་ཅིག་ཡང་ལྷོད་ཤིག་ཅིག་མེད་ན་འདྲ་ཅིག་ཅིག་ཆགས་སོང་། དེ་སྔོན་ལ་ཡ་གལ་སྲིད་ལུ་ནེ་ཊིག་ཟེར་རྒྱག་འདུག་ག་ལ་དངོས་གནས་ཅིག་སོ་སོའི་ངོས་ནས་ཡ་མ་བདེ་བ་ར་ཅིག་ག་ལ་འདུག་ག་ལ་ལུ་ནེ་ཊིག་ཟེར་འདུག་ག་ལ་མི་ད་སེམས་ཁམས་མ་བདེ་བ་དང་སྨྱོན་པ་འདྲ་བོ་དེ་འདྲ་ཅིག་ཆ་བཞག་དགོས་རེད་བ། དེ་ཡིན་དུས་ག་ལ་ད་ལྟ་ནིའུ་ཡོག་པོ་སི་ཟེར་གི་རེད་བ། གསར་ཁང་དེ་གིས་དངོས་གནས་དེའི་སྐབས་ལ་ནོར་འཁྲུལ་ཆེན་པོ་ཅིག་བྱས་ཡོད་རེད། ད་ཁོ་རང་ཚོས་ཀྱིས་ད་ལྟ་གསར་ཤོག་དེ་གའི་ཐོག་ནས་ཡ་ད་ཅིག་གི་ཕྱིར་འཐེན་ཅིག་བྱས་ཡོད་རེད་དེ། ཡིན་ནའི་དྲ་རྒྱ་ན་ཕྱིན་ས་ལ་ཕྱིན་ས་རེད་བ། རྣམ་པ་ཚོས་ཀྱིས་ད་དཔེ་སྟོན་འདྲ་བྱུང་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁོ་རང་གི་ངོ་དེབ་ཀྱི་བརྒྱུད་ནས་ཐད་གཏོང་ལ་ཡ་དེ་དུས་མེ་མཆོད་མཆོད་མེ་ཕུལ་བ་དེ་ད་ལྟ་ངོ་དེབ་ཀྱིས་མེད་པ་བཟོས་ཡོད་རེད། ཡིན་ནའི་ དེའི་སྐབས་ལ་ཡ་གལ་སྲིད་ཁོ་རང་གིས་ཐད་གཏོང་དེ་བཏང་མེད་པར་བྱས་ན་ད་ལྟ་ང་ཚོ་ལ་དེ་བྱུང་ཡོད་མ་རེད། ད་ང་རང་ཚོ་ལག་པ་ལ་ཡིན་རེད་བ། གཅིག་གི་མཇལ་ཡས་དང་དེ་ག་ནང་བཞིན་གྱི་གཅིག་ཡོད་རེད་བ། ད་ཁོ་རང་གིས་ད་ལྟ་སྐུ་ལུས་མེ་མཆོད་ཕུལ་བ་དེ་མཇལ་ཐུབ་ཀྱི་ཡོད་མ་རེད། དེའི་སྐབས་ལ་རེད་བ། དེ་ཡིན་དུས་གང་ལ་ཡ། ད་ལྟ་དེ་ནིའུ་ཡོག་པོ་སི་གི་ད། འདི་སྔོན་ལ་ཁོང་ཚོ་གིས་བཀྲམ་པ་རེད་དེ། ཅིག་དྲིལ་བསྒྲགས་སྤེལ་བ་རེད་དེ། ཡིན་ནའི། བྱས་ལ་ཡ་ང་ཚོ་མི་མང་པོ་ཅིག་གིས་དེ་ནས་ཡང་ཕར་ཚུར་ཅིག་ཁོ་རང་ཚོ་ལ་ཡ་ད། གློག་འཕྲིན་ཟེར་གི་རེད་བ། ད་ཨི་མེལ་བཏང་ནས་ཅིག་གང་བྱས་ཁོང་ཚོས་ཕྱིར་འཐེན་བྱས་པ་རེད་དེ། ཡིན་ནའི། ཁོ་འདི་སྔོན་ལ་ཕྱིན་ཟིན་པ་ཕྱིན་ཟིན་པ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་ལྟའི་ཆ་ལ་ཡ་ད་རྣམ་པ་ཚོ་ལ་ཞུ་ཡས་ཤིག་ལ་ཡ། ས་གནས་ནིའུ་ཡོག་བུད་མེད་ལྷན་ཚོགས་ཀྱིས་ཕལ་ཆེར་ཕྱག་བྲིས་དེ་བཏང་ཡོད་ས་རེད། ཁོང་ཚོ་ལ་རེད་བ། ད་ངས་གོ་རྟོགས་བྱས་པ་ནས་རེད། ད་རྣམ་པ་ཚོ་ད་ལྟ་ནིའུ་ཡོག་གི་པོ་སི་ལ་ཡ། ཕྱག་བྲིས་མང་པོ་བཏང་ཡོད་ས་རེད། ད་ཕལ་ཆེར་ཟླ་བ་གཅིག་ཟིན་ས་རེད། ཨ་ནི་ཁོ་རང་ཚོ་གིས་ད་ལྟ་བར་ལ་ཡ། ད་དགོངས་སེལ་ཟེར་ན་འདྲ་འདུག་ད་དགོངས་དག་ཐུགས་བདེན་ཟེར་བ་རེད་བ། ང་རང་ཚོ་ཨེ་པོ་ལོ་ཇའི་ཟེར་བ་རེད། དེ་འདྲ་ཅིག་ད་ལྟ་བར་ལ་ཞུས་མི་འདུག་རེད་བ། དེ་ངེས་པར་དུ་སོ་སོའི་ངོས་ནས་ཡ་གཅིག་ཞུ་དགོས་ཀྱི་རེད་བསམ་པ་ཅིག་བྱུང་སོང་ལ། དེ་སྔོན་ལ་ཡ་ང་རང་ཚོ་གི་མི་སྣ་མང་པོ་ཅིག་གིས་ཁོ་རང་ཚོ་ལ་ཡ་ཨི་མེལ་ཟེར་ན་འདྲ་འདུག་ད་གློག་འཕྲིན་དུ་བཏང་ཡོད་རེད་དེ། ཁོ་རང་ཕྱིར་འཐེན་བྱས་པ་རེད་དེ། ཡིན་ནའི་ཁོ་རང་ཚོས་ནོར་འཁྲུལ་ཤོར་བ་ནོར་འཁྲུལ་ཤོར་བ་ཁས་ལེན་དགོས་རེད་བ། ཁས་ལེན་པའི་གཞིར་བཟུང་གིས་ང་རང་ཚོ་ལ་ཡ་ཡིག་ཐོག་གི་བརྒྱུད་ནས་ཡ་ཡང་བསྐྱར་དྲིལ་བསྒྲགས་སྤེལ་དགོས་ཀྱི་རེད། གསར་ཤོག་སྒང་ནས་རེད་བ། དཔེར་ན། ད་སྔོན་མ་ངེད་ཀྱིས་རྣམ་པ་ཚོ་ལ་ཡ་ཡང་བསྐྱར་དཔེ་ཅིག་ག་རེ་བཞག་ཡོད་ཟེར་དུས་སྐབས་ལ་ཡ། ཕལ་ཆེར་2008 རེད་9ཅིག་ལ་ཡ། ང་ཚོའི་བལ་ཡུལ་ལ་ཡ། ད་དེ་དུས་བོད་ནང་ལ་ཡ་ངོ་ལོག་ཟིང་ཆ་ཆེན་པོ་ཞིག་ལངས་པ་རེད། ཟིང་འཁྲུག་ཆེན་པོ་ཞིག་ལངས་པ་ཟེར་ན་འདྲ་འདུག་ངོ་རྒོལ་རྣམ་པ་ཆེན་པོ་བྱུང་བ་རེད། རྒྱ་མི་གི་ཨོ་ལིམ་པིག་དེ་སྐབས་ལ་རེད། རེད་བ། རྩེད་འགྲན་ཆེན་པོ་དེའི་སྐབས་ལ་ཡ། ཨ་ནི་ཨང་གཉིས་པ་དེ་ང་ཚོ་བལ་ཡུལ་ཆགས་བསྡད་ཡོད་རེད་བ། དེའི་སྐབས་ལ་ཡ། བལ་ཡུལ་ལ་ཡ་ད་ང་ཚོ་བོད་མི་ཚང་མ་གཅིག་ལངས་ཡོང་དུས་སྒང་ལ་ཡ། གསར་ཁང་དེ་འདྲ་འདུག་ད་དེ་འདྲ་བརྒྱུད་ནས་ཡང་དཀྲོག་གཏམ་དེ་འདྲ་ཞིག་བྱུང་བ་རེད། རྣམ་པ་ཚོ་ཞུ་ཡས་ཅིག་ལ་རེད་བ། དེ་ནི་དགོན་པ་ནང་ལ་ལག་ཆ་དང་གྲི་མེ་མདའ་སོགས་པ་དང་། དེ་ག་ནང་བཞིན་གྱི་གློ་ཟེར་ད་མུས་ཏང་ཁུལ་ལ་ཡ་རྒྱ་གར་ནས་ཡ་ས་བོད་པ་500 1000 5000དེ་འདྲ་སླེབས་ནས་ད་བོད་ལ་ཡ་དམག་རྒྱག་འགྲོ། རྒྱ་ནག་ལ་དམག་རྒྱག་འགྲོ་འདྲ་གི་དཀྲོག་གཏམ་ཞིག་བྱུང་བ་རེད། རེད་བ། ད་དེའི་སྐབས་ལ་ཡ། རྣམ་པ་ཚོ་ལ་ད་ལྟ་དཔེ་སྟོན་ག་རེ་ཞུ་ཡོད་ཟེར་དུས་སྒང་ལ་ཡ། དཀྲོག་གཏམ་དེ་འདྲ་ཞིག་གྲོལ་བའི་སྐབས་ལ་ཡ། བལ་ཡུལ་གྱི་ས་གནས་གཞོན་ནུ་དེའི་སྐབས་ལ་ཡ། སོ་སོ་རེད། དཔེ་བཞག་ན་ད་ང་ལ་ཅིག་འབྲེལ་བ་བྱུང་སོང་། དེ་ག་ནང་བཞིན་གྱི་ང་ཚོ་གི་ལས་རོགས་ཟེར་ན་ཕྱག་རོགས་བཟང་པོ་ལ་ང་ཚོ་འབྲེལ་བ་བྱས་ནས་ཝ་ཇར་ཧོ་ཊེལ་བཟང་པོ་ལ་ཡ་གཞོན་ནུ་གི་ཁོ་རང་ཚོ་རྒྱུན་ལས་ཚོ་ཅིག་ང་ཚོ་མཉམ་དུ་བསྡད་ནས། དེའི་ཐོག་ལ་ང་ཚོ་གི་རབ་དང་རིམ་པ་ཅིག་དངོས་གནས་བྱས་ན་པི་རེས་ཀོན་ཕ་རེན་སི་བྱེད་དགོས་ཡོད་རེད་དེ། དེའི་སྐབས་ལ་ཡ་གཞོན་ནུ་ཁོ་རང་ཚོ་གི་ད་ལྟ་ཀཐ་མན་ཌུ་པོ་སི་དེའི་སྐབས་ལ་བྲིས་མཁན་གཙོ་བོ་གཅིག་ད་ལྟ་ཀཐ་མན་ཌུ་པོ་སི་རེད། ཀཐ་མན་ཌུ་པོ་སི་ལ་ཁོ་ཚོ་གི་དེའི་སྐབས་ལ་ཡ་སྙན་ཞུ་བརྒྱབ་པ་རེད། རེད་བ། སྙན་ཞུ་རྒྱག་དུས་སྒང་ལ་ཡ། ཁོ་རང་ཚོ་ངོས་ནས་ཡ། ནོར་འཁྲུལ་ཤོར་བ་དེ་ཁས་ལེན། རྗེས་མ་ནས་ང་ཚོ་དེ་བྱེད་ཀྱི་མེད་ཟེར་བ་ཅིག་དེ་འདྲ་ཅིག་སི་ཊེ་ཊི་མེན་ཊི་ཅིག་ལན་ཅིག་བྱུང་བ་རེད། རྣམ་པ་ཚོ་ཞུ་ཡས་ཅིག་ལ། ད་དེ་ནང་བཞིན་ད་ལན་ཡིན་ན་ནིའུ་ཡོག་གི་པོ་སི་གིས་ཁོ་རང་ཚོས་ནོར་འཁྲུལ་ཤོར་བ་དེ་ཁས་ལེན་ནས་ཕྱིར་འཐེན་བྱས་པ་རེད་བ། ཡིན་ནའི་ང་ཚོ་ལ་ཡིག་ཐོག་ནས་ཅིག་དགོས་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་ཁ་སང་ཉི་མ་ཁ་སང་ཏ་རིག་30ཡིན་ས་ཡོད། ཏ་རིག་30དེ་ལ་ཡ་བུད་མེད་ལྷན་ཚོགས་ཁོ་ཚོ་རྒྱུན་ལས་ཁ་ཤས་ཅིག་གིས་ད་ལྟ་དེ་ནིའུ་ཡོག་གི་གསར་ཁང་གི་མདུན་དུ་ལ་ཡ་འདུག་ཅིག་ངོ་རྒོལ་གྱི་རྣམ་པ་ཅིག་ཕེབས་པ་དེ་དངོས་གནས་སོ་སོའི་ངོས་ནས་ཡ་ཅིག་གཟི་བརྗིད་ལྡན་པ་དང་དགའ་ཚོར་ཆེན་པོ་སྐྱེས་སོང་། དངོས་གནས་འདི་ཟེར་ད་ཕྱིས་མ་དྲགས་ནས་ཁོང་འགྲིག་ཤག་བསམ་པ་རོ་ཅིག་རེད་བ། ག་ལ་འདི་སྔོན་ལ་ཁོང་ཚོ་གིས་ཡིག་ཐོག་ཕུལ་ཚར་འདུག་བ། ཕུལ་ཚར་བའི་རྗེས་ལ་ཨ་ལན་དོན་ལན་གལ་ཆེ་མེད་པའི་སྐབས་ལ་ཡ། ཕྱིས་སུ་ཁོ་རང་ཚོ་རྒྱུན་ལས་ཁ་ཤས་ཅིག་འདུག་ཅིག་ཁ་སང་ངོ་ལོག་ཅིག་རྒྱག་འདུག་བ་ན་ལ་ཡ། འདི་ངེས་པར་དུ་གལ་ཆེན་པོ་རེད་ལ། གང་ལ་འདུག་ག་ལ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལ་སེམས་ཁམས་མ་བདེ་བ་དང་དེ་འདྲ་རྩ་བ་ནས་མ་རེད་བ། རེད་བ། ཁོ་རང་མི་ཡིན་ལུགས་ཚད་ལྡན་ལྡན་པ་ཅིག་དང་ལྷག་བསམ་ལྡན་པ་ཅིག་སོ་སོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་སྐུ་ལུས་མེ་མཆོད་ཅིག་ཕུལ་བ་མ་གཞི་གི་ཁོ་དེ་ག་ཕར་ཅིག་ཕུལ་རྒྱུ་མ་རེད་བ། དེ་ག་དེ་བྱེད་རྒྱུ་མ་རེད་བ། ད་དེ་ལ་དེ་ཡིན་དུས་ག་ལ་ད་ལྟ་དེ་ནིའུ་ཡོག་པོ་སི་གི་ལུ་ནེ་ཊིག་ལབ་ཚིག་དེ་དངོས་གནས་ཧ་ལས་པ་ཅིག་ཁོ་རང་ཚོ་གིས་བསམ་བློ་མ་བཏང་བ་ནས་ཅིག་ཟེར་ན་འདྲ་འདུག་ད་གང་ཅི་དེ་འདྲ་ཅིག་བཀོད་པ་རེད་དེ། ཡིན་ནའི་དེ་གའི་ཐོག་ལ་ཡ་དགོངས་སེལ་ཞུ་བ་དང་སྦྲགས། དེ་གའི་ཐོག་ལ་ཡ་ང་ཚོ་ལ་ཡ་དམིགས་བསལ་གྱི་ད་ཡིག་ཐོག་ལ་ཡ་ཟེར་ན་འདྲ་འདུག་ཚགས་པར་ནང་ལ་ཡ་བཀོད་དགོས་དེ་དཔེ་གལ་ཆེན་པོ་རེད། ང་ཚོ་ནོར་འཁྲུལ་ཤོར་ཞིག་ལ་འདི་ཅིག་ཡོད་རེད་བ། ད་དེ་ཡིན་དུས་གང་ལ་ཡ་རྣམ་པ་ཚོ་ལ་ཡ་ད་ཁ་སང་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཁོ་རང་ཚོ་ཁ་ཤས་ཀྱིས་ཕ་ན་ལ་ཡ་ངོ་ལོག་ཟེར་ན་ངོ་རྒོལ་རྣམ་པ་ཅིག་ཕེབས་པ་རེད་དེ། ད་ལྟའི་ཆ་ལ་ཁོང་ཚོ་གིས་ཨ་ལན་ད་ལན་གལ་དགོས་བྱུང་ཡོད་མེད་དུས་གང་ལ་ཡ། ད་ངས་ད་རིང་རྣམ་པ་ཚོ་ལ་ཡ་ག་རེ་ཞུ་གི་ཡོད་ཟེར་དུས་གང་ལ་ཡ། ད་ལྟ་དེའི་གོང་དུ་ཞུ་བ་ནང་བཞིན་རེད། སྤྱི་ཚོགས་དྲ་རྒྱའི་གི་མདུན་ལམ་ཡིན་དུས་གང་ལ་ཡ་དྲ་དམག་རྒྱག་དགོས་ཟེར་དུས་གང་ལ་ཡ། དམིགས་བསལ་གྱི་ད་ལྟ་དེ་ད་ནིའུ་ཡོག་གི་པོ་སི་ཡོད་རེད་བ། དེ་གསར་ཁང་དེ་ལ་ཡ་ང་རང་ཚོ་གི་མི་རེ་ངོ་རེ་གི་འགན་ཞིག་འཁྱེར་བའི་ཐོག་ནས་ཟེར་འདྲ་འདུག་རེད་བ། ང་རང་ཚང་མ་ལ་འགན་ཡོད་རེད་རེད་བ། དེ་འདྲ་ཅིག་མ་བྱས་པ་ན་གཞན་མ་འོངས་པ་ལ་ཡ་གཞན་པ་གི་ནི་ང་རང་ཚོ་ལ་ཡ་མཐོང་ཆུང་དང་། དམའ་འབེབས་དང་བརྙས་བཅོས་དང་དེ་འདྲ་བཤད་སྲིད་ཀྱི་རེད་རེད་བ། དེ་ཡིན་དུས་གང་ལ་ད་ལྟ་ནས་ང་རང་ཚོ་ཡིད་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་ཡིན་དུས་གང་ལ་ཡ་གཟབ་གཟབ་བྱེད་ཡོད་ད། ང་རང་ཚང་མ་ལོ་དཔེ་བཤད་ན་ད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་འདི་ལ་ཡ་ཡིད་ལ་བཅངས་ནས་ད་ལྟ་ང་ཚོ་རྡོག་རྩ་གཅིག་སྒྲིལ་ཅིག་རེད་བ། ད་ལོ་ཤས་ཅིག་ང་རང་ཚོ་ཨ་འདྲ་ཅིག་ནང་ཁུལ་གྱི་འཁོན་འཛིན་མང་པོ་བྱུང་བ་ད་ད་ལན་ཆ་ལ་ཡ། ང་རང་ཚང་མ་ལ་ཡ་རྒན་གཞོན་བར་གསུམ་ཆོལ་ཁ་མི་གསུམ་གྱི་ཅིག་ཚང་མ་ལ་ཡ་རྡོག་རྩ་གཅིག་སྒྲིལ་ཅིག་རྣམ་པ་སྟོན་འདུག་གང་ལ་ཕྱིའི་མི་གིས་མ་འོངས་པ་ལ་ང་རང་ཚོ་ལ་ཡ་བརྙས་བཅོས་བྱེད་ཐུབ་ཀྱི་མ་རེད་ལ། དེ་ག་ནང་བཞིན་གྱི་རྒྱ་ནག་དམར་པོའི་གཞུང་གིས་ནི་ང་རང་ཚོ་ལ་ཡ་རྡོག་རོལ་བཏང་ཐུབ་ཀྱི་མ་རེད་རེད་བ། བརྙས་བཅོས་བྱེད་ཐུབ་ཀྱི་མ་རེད། སྐྱག་རྫུན་བཤད་ཐུབ་རྫུན་མ་བཤད་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་ཡ། ང་རང་ཚོ་མི་རེ་ངོ་རེ་ཚང་མ་ལ་ལས་ཀྱི་འགན་ཞིག་འཁྱེར་ནས་ད་ལྟ་ནིའུ་ཡོག་གི་པོ་སི་ལ་ཡ་ངེས་པར་དུ་ཨི་མེལ་ཟེར་ན་འདྲ་འདུག་གློག་འཕྲིན་གྱི་བརྒྱུད་ནས་ཡ་ཁོ་རང་ཚོ་ལ་ཡ་དགོངས་དག་ཐུགས་བདེན་ཞུ་དགོས་ཡོད་ཟེར་ནས་ངེས་པར་དུ་ང་རང་ཚོ་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་གི་ད་ལྟ་ངས་བརྙན་ཐུང་འདི་གི་བརྒྱུད་ནས་ཡ་གསན་གཟིགས་གནང་མཁན་ཚང་མ་ལ་ཡ་གུས་པས་རང་ཉིད་ངོས་ནས་ཡ་ཕྱག་གཉིས་ཐལ་མོ་སྦྱར་ནས་ངེས་པར་དུ་གནང་དགོས་དེ་དཔེ་གལ་ཆེན་པོ་ཡིན་དུས་གང་ལ་ཡ་རེད་བ། དེ་ཡིན་དུས་གང་ལ་ཡ་ད་ལྟ་དེ་ཁོ་རང་ཚོའི་གི་ཨི་མེལ་གི་ད་ལྟ་ངས་དེ་དྲ་རྒྱའི་སྒང་ལ་བཞག་གི་ཡིན། letter@newyorkpost.com། online@newyorkpost.com རེད་བ། ཡང་བསྐྱར་ཞིག་ཞུ་ཆོག་པ་ཅིག་རྣམ་པ་ཚོ་ལ་ཡ། letter@newyorkpost.com། online@newyorkpost.com རེད་བ། དེ་ཡིན་དུས་གང་ལ་རྣམ་པ་ཚོ་གུས་པས་རང་ཉིད་ངོས་ནས་ཡ། ཟེར་ན་འདྲ་འདུག་ནིའུ་ཡོག་ས་གནས་བུད་མེད་ལྷན་ཚོགས་ཀྱི་ཚབ་བྱས་ན་འདྲ་འདུག་རྣམ་པ་ཚོ་ལ་རེད་བ། ངེས་པར་དུ་ང་རང་ཚོ་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་གི་བོད་མི་ཡོད་དོ་ཅོག་གི་དགོངས་པ་བཞེས་ནས་རེད་བ། ངེས་པར་དུ་ནིའུ་ཡོག་པོ་སི་ལ་ཡ་ང་ཚོ་ལ་ཡ་དགོངས་དག་ཐུགས་བདེན་ཞུ་དགོས་ཀྱི་ཡོད་ཟེར་ནས་བཏང་དགོས་དེ་དཔེ་གལ་ཆེན་པོ་འདུག་དེ་ཡང་ང་ཚོ་ལ་ཡིག་ཐོག་ལ་དགོས་ཀྱི་ཡོད་རེད་ད། ཁ་ནས་བཤད་ན་འགྲིག་གི་ཡོད་མ་རེད། ཡིག་ཐོག་ལ་དགོས་དེ་དཔེ་གལ་ཆེན་པོ་འདུག་གང་ལ་ཡ། ངེས་པར་དུ་ད་ལྟ་གློག་འཕྲིན་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ཨི་མེལ་གྱི་བརྒྱུད་ནས་ཡ་ངེས་པར་དུ་འདུག་ཞིག་བཀོད་གནང་རོགས་གནང་ཟེར་ན་འདྲ་འདུག་རྣམ་པ་ཚོ་གིས་དེ་འདྲ་ཞིག་གནང་རོགས་གནང་ཟེར་སོ་སོ་ངས་ཞུ་འདོད་པ་བྱུང་སོང་། དེ་བཞིན་གྱི་སང་ཉིན་གནངས་ཉིན་ས་གནས་བུད་མེད་ལྷན་ཚོགས་ཡིན་ན་འདྲ་འདུག་ས་གནས་གཞོན་ནུ་ལྷན་ཚོགས་འདྲ་འདུག་SFT་སུ་འདྲ་ཅིག་གིས་ལས་འགུལ་སྤེལ་སྐབས་ལ་ཡ་ཚང་མ་ལོག་གི་ང་རང་ཚོ་གི་དུས་ཚོད་སྤྱོད་མཁན་ཚང་མ་ལོག་གིས་དེ་ལ་ཡ་རྒྱབ་སྐྱོར་ཟེར་ན་འདྲ་འདུག་དེ་འདྲ་ཅིག་གནང་རོགས་གནང་ཞུ་ཡས་ཡིན། རྣམ་པ་ཚོ་རེད་བ། ད་ང་རང་ཚོ་དེའི་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་དུས་ལ་སླེབས་ཤག་རེད་བ། ང་རང་ཚོ་བོད་རྒྱལ་ཁབ་འདི་བོད་རང་བཙན་གཙང་མ་ཞིག་རེད། རྒྱ་མི་གིས་ཧམ་སེམས་བྱས་པ་རེད་རེད་བ། ད་ད་ལྟའི་བར་ལ་ཡ་ང་རང་ཚོ་གི་སྐྱབས་མགོན་དོན་གྱི་བདག་པོ་གི་ལམ་སྟོན་བཀའ་སློབ་གཞིར་བཟུང་གི་ད་ལྟའི་ཆ་ལ་ང་རང་ཚོ་གི་ཅིག་ཕྱིན་པ་རེད་རེད་བ། ད་ལྟའི་ཆ་ལ་ཡ་ཨ་ལན་རྡོ་ལན་འགེལ་དགོས་བྱུང་ཡོད་མ་རེད། རྣམ་པ་ཚོ་གི་ད་ཁ་སང་ང་རང་ཚོ་གི་སྲིད་སྐྱོང་མཆོག་གི་བཀའ་སློབ་ཟེར་ན་འདྲ་འདུག་ག་སོགས་ད་བཀའ་སློབ་ཟེར་ན་འདྲ་འདུག་དེ་ཡང་གཏམ་བཤད་ཅིག་ལ་ཟེར་རྒྱུ་ཡོད་རེད། ད་རྒྱ་ནག་དམར་པོའི་གཞུང་གིས་ང་རང་ཚོ་ལ་ཨ་ལན་རྡོ་ལན་ཁོ་རང་ཡོད་མ་རེད། ད་ལྟའི་ཆ་ལ་ཡ་ང་ཚོ་འདི་འདྲ་བསྡད་བསྡད་ན་ད་ལྟ་བར་དུ་ད་ཏག་ཏག་བསྡད་དགོས་མ། ད་ང་རང་ཚོ་གི་དུས་ཅིག་ག་བ་སླེབས་འདུག་ག་ད་འཐབ་རྩོད་སྒང་ལ་མ་རེད་བ། མ་སྤང་ལ་ཐོན་ནས་འདྲ་འདུག་རེད་བ། དཔལ་འབྱོར་ཐོག་ལ་དཔལ་འབྱོར་རྒྱབ་སྐྱོར་བྱས་ནས་འདྲ་འདུག་རེད་བ། ཨ་ནི་ཆག་ཆུ་མེད་ན་ཆག་ཆུ་མེད་ན་གང་འདྲ་བྱས་ནས་འདྲ་འདུག་ད་ང་རང་ཚོ་གི་རེད་བ། དུས་ཚོད་ཅིག་སླེབས་ཤག་རེད་བ། དེ་ག་ནང་བཞིན་གྱི་ད་རང་དབང་ལུང་པ་ཡོད་མཁན་ཚང་མ་ལོ་ཤེས་བྱ་ཡོན་ཏན་ད་ང་རང་ཚོ་གི་ང་ཚོ་ལ་གཞོན་པ་ད་མང་པོ་ཚང་མ་ལོ་དངོས་གནས་ཤེས་བྱ་ཡོན་ཏན་འདྲ་གི་མ་རེད་བ། དེང་དུས་ཀྱི་ཤེས་བྱ་ཡོན་ཏན་བྱེད་དུས་གང་ལ་ཡ། དེ་ག་ནང་བཞིན་གྱི་ད་སྤྱི་ཚོགས་དྲ་རྒྱའི་སྟེང་ཚང་མ་ལ་ལག་ཐོགས་ཁ་པར་དེ་བེད་སྤྱོད་བཏང་མ་ཤེས་ཡོད་མ་རེད་བ། དེ་ཡིན་དུས་གང་ལ་ཡ། ད་རྣམ་པ་ཚོ་ལ་ཡ་གུས་པས་རང་ཉིད་ངོས་ནས་ཡ། དེ་འདྲ་གི་ཞུ་འདོད་པ་བྱུང་སོང་། དམིགས་བསལ་གྱི་ནིའུ་ཡོག་ལ་བཞུགས་མཁན་ཚོ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། རེད་བ། དམིགས་བསལ་གྱི་དེ་ག་ནང་བཞིན་གྱི་ས་གནས་རྒྱ་གར་དང་ཡུ་རོབ་ཁུལ་ལ་ལས་འགུལ་སྤེལ་བསྡད་ཀྱི་འདུག་རེད་བ། རབ་དང་རིམ་པ། དེ་ག་ནང་བཞིན་གྱི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཚོ་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཟེར་ན་འདྲ་འདུག་དེ་ག་ནང་བཞིན་དཔའ་བོ་ཁོ་རང་གི་ཞལ་ཆེམས་ལ་ཡ་སོ་སོ་ཡིད་ལ་བཅངས་ནས་ད་ང་ཚོ་དུས་ལ་སླེབས་ཤག་ཟེར་བ། དེ་ཡིན་དུས་གང་ལ་ཡ་ད་ད་ལྟ་ངེད་ཀྱི་རེ་སྐུལ་དེ་རིང་བརྙན་ཐུང་འདི་གི་གཙོ་བོ་ཞུས་འདི་ད་ལྟ་ནིའུ་ཡོག་གི་པོ་སི་ལ་ཡ་ངེས་པར་དུ་ང་ཚོ་བོད་མི་ཡོད་དོ་ཅོག་གིས་དེ་གི་ཐོག་ལ་ཡ་ཨི་མེལ་ཟེར་ན་འདྲ་འདུག་གློག་འཕྲིན་བཏང་ནས་དགོངས་དག་ཐུགས་བདེན་ཞུ་དགོས་ཡོད། ང་ཚོ་ལ་སི་ཊེ་ཊི་མེན་ཊི་དགོས་ཀྱི་འདུག་འདི་གནང་རོགས་གནང་ཞུ་ཡིན། ཨ་ནི་བོད་རྒྱལ་ལོ། ཚང་མ་ལོག་ལ་ཡ།